འོ་དེ་འདྲ་ཞིག་ཡོད་རེད་གསུང་གི་ཡོད་རེད་ད། རོ། འཁྲུངས་ཏེ་དམ་པའི་ཆོས་འཚོལ་བ་ལ། ད་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དངོས་གནས་དྲང་གནས་དེ་ནས་ག་རེ་ཟེར། ད་གཞུང་ལུགས་ལ་ཐོས་བསམ་བྱེད་ཡ་ལ། རོ། དཔའ་ཞིང་རྟུལ་པོ་རོ། དཔའ་ཞིང་ལབ་དུས་སྒང་ལ་འོ། དངོས་གནས་བསླབ་པ་སློབ་གཉེར་བྱེད་ཡ་ལ་འཇིགས་པ་དང་ཞུམ་པ་མེད་པ། རོ། དམ་པའི་ཆོས་འཚོལ་བ་ལ་དཔའ་ཞིང་གསུངས་འདུག་བ། དཔའ་ཞིང་ཟེར་ན་འོ་འཇིགས་པ་མེད་པ། ནམ་རྒྱུན་ན་ང་ཚོ་གི་དཔའ་བོ་ལབ་དུས་སྒང་ལ་ག་རེ་ཟེར། ད་མི་མཐུན་ཕྱོགས་ཀྱི་དགྲ་ལ་རྒྱལ་ན་དཔའ་བོ་རོ། མི་མཐུན་ཕྱོགས་ཀྱི་དགྲ་ལ་རྒྱལ་བ་ལ་ལས་སླ་པོ་ཡོད་མ་རོ། འོ་དང་པོ་ན་སོ་སོ་ལ་གདེང་ཚོད་ཡོད་ཀྱོག་ཅིག་དང་འཇིགས་པ་མེད་ཀྱོག་ཅིག་དགོས་པ་རེད་མ་གཏོགས། སོ་སོ་འཇིགས་ན་སྐྲག་ན་འདྲ་ཀྱོག་ཅིག་བྲོས་ན་འགྲོ་གི་རེད་མ་གཏོགས་དཔའ་བོ་ལ་རྒྱལ་ཡ་ཡོད་མ་རོ། དཔའ་བོ་དང་མཉམ་པོ་དམག་འཐབ་ཐུབ་ཀྱི་མ་རོ། ད་ག་རང་ནང་བཞིན། ག་རེ་གསུང་གི་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དངོས་གནས་དྲང་གནས་ཆོས་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་ཡ་དང་གཅིག་གཞུང་ལུགས་འཚོལ་བ་ལ་དཔའ་ཞིང་། འོ་ད་དཔའ་ཞིང་ཟེར་ན་འཇིགས་པ་མེད་པ། རྟུལ་ཕོད་པ་ཟེར་ན་སྙིང་སྟོབས་ཆེ་བ། འོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར་ཟེར་བ། འོ་ད་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ང་ཚོ་གི་ཨེ་ནི་གཅིག་གི་བརྒྱད་སྟོང་པའི་མཇུག་དང་ཨེ་ནི་ང་ཚོ་འབུམ་དང་དེ་ཚོ་ན་འདུག་ག་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ཨེ་ནི་ལེའུ་གཉིས་འདུག་ག་འོ་དེ་ནང་ལ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཨེ་ནི་གཅིག་གི་དེ་བཞིན་འཕགས་པ་ཆོས་འཕགས་ཀྱི་དྲུང་ན་ཆོས་གསན་ཡ་གི་ཆེད་དུ་ལུས་དང་སྲོག་དང་ལོངས་སྤྱོད་དང་ག་འདྲ་ཞིག་བཏང་དགོས་བྱུང་ན་ཡང་འོ་འཇིགས་པ་མེད་པ་ཕོངས་པ་མེད་པས་ཁོ་རང་སྙིང་སྟོབས་ཆེ་བ་འདུག་ག་ནམ་རྒྱུན་ན་ང་ཚོ་གི་སྨོན་ལམ་ནང་ལ་ཡོད་ཨ། རྟག་ཏུ་ངུ་ཡིས་ཆོས་འཕགས་བསྟེན་པ་ལྟར། ལུས་སྲོག་ལོངས་སྤྱོད་ཀུན་གྱིས་ཡོན་དམན་པ། བཤེས་གཉེན་དམ་པ་ལེགས་པར་མཉེས་བྱས་ན། མི་ངལ་སྐད་ཅིག་ཙམ་ཡང་མི་བྱེད་ཤོག་གསུངས་འདུག་ཨ། འོ་འདི་རེད་ད། འོ་ད་ཡིན་དུས་སྒང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར། རིང་ན་བགྲོད་པའི་ལམ་གྱི་སྡུག་བསྔལ་བཟོད་པར་དཀའ་བ་བདག་ལ་ཡང་ཅི་མི་སྙམ་དུ་མི་སེམས་ཤིང་། འོ་ད་དངོས་གནས་དྲང་གནས་ཅིག་སྤྱིར་བཏང་གི་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་དབུས་གཙང་ལ་ཕེབས་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཟླ་བ་མང་པོ་འགོར་དགོས་བ་རེད། ཡ་ཨ་མདོ་ཕྱོགས་ན་རྡོག་ཁྲེས་སོ་སོ་ཁུ་རུ་སོ་སོ་རྒྱབ་ལ་འཁྱེར་ནས་ཕེབས་དགོས་ཀྱི་འདུག་སྒང་ལ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། འོ་ད་ག་རེ་མོ་ག་རེ་ཡོད་ན་ཡོད། ད་དེ་ག་ཟེར་ཅིག་སྙིང་སྟོབས་ཆེན་པོ་དང་འཇིགས་པ་མེད་པ་ཡོད་དུས་སྒང་ལ་ཆུ་ཁྱོན་ནས་ཅིག་གི་ད་ཅིག་གི་སྣང་བ་རྣམ་རྟོག་ཁྱོན་ནས་ཡོད་མ་རེད་ད། དངོས་གནས་རེད། དཔའ་ཞིང་རྟུལ་ཕོད་པ་ལབ་འདུག་འོ་ད་ང་རང་ཚོ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་ཤེས་ན་སློབ་སྦྱོང་བྱེད་པ་ལ་བལྟས་ན་ང་རང་ཚོ་ལ་འགྱུར་བ་ཐེབས་པ་ཅིག་དགོས་ཀྱི་རེད་ད། འོ་ད་སང་ཉིན་གྱི་རྒྱུགས་སྤྲོད་སྐབས་དུ་ཤོག་ལྷེ་30་འབྲི་ཐུབ་ན་ཐུབ། ཧང་སང་ཡ་ཁེ་ཡོད་མ་རེད། སོ་སོ་ལ་འགྱུར་བ་ཁྱོན་ནས་མ་ཐེབས་ན་ཨེ་ནི་ག་ད་ག་ཟེར་རེད། ད་ང་ཚོ་དེང་སང་ན་མ་སོང་ན་དུས་ཚོད་འཁྱོལ་ཡ། འོ་ད་རྒྱ་གར་གྱི་སྐད་ཆ་ན་མ་སོང་ན་ཊའིམ་པཱས། འོ་ད་དངོས་གནས་དྲང་གནས་ཊའིམ་པཱས་རེད། ད་དངོས་གནས་རེད། ད་སོ་སོ་སེམས་གཏིང་ནང་ལ་སློབ་སྦྱོང་བྱེད་ཡ་གི་འདུན་པ་ཡག་པོ་ཞིག་འཁྱེར་ན་སློབ་སྦྱོང་བྱས་མེད་ན་རྣམ་ཐར་ཡིན་ན་ཡང་འདྲ། གཞུང་ཆེན་ཁག་གི་སློབ་གཉེར་ཡིན་ན་འདྲ། ག་རེ་ཡིན་ན་ཡང་ཨེ་ནི་ཅིག་ད་གྲངས་ཀ་རྒྱབ་གྲངས་ཀ་རྒྱབ་གྲངས་ཀ་རྒྱབ་ཡ་དེ་ཨེ་ནི་ར་རྫི་གི་ར་མ་གྲངས་ཀ་རྒྱབ་པ་ན་གྲངས་ཀ་ག་ཚོད་རྒྱབ་ཤེས་ན་ཡང་སོ་སོ་སེམས་རྒྱུད་མ་དུལ། སོ་སོ་ལ་བསླབ་པ་སློབ་གཉེར་ཅིག་མ་སླེབས་ན་ག་གེ་ཕན་ཡ་ཡོད་མ་རེད། འོ་སྦྱིན་བདག་གི་ར་མ་ར་ལུག་དེ་ཚོ་གང་དཀར་པོ་ག་ཚོད་ཡོད། ནག་པོ་ག་ཚོད་ཡོད། ཨེ་ནི་ག་ཚ་ཨེ་ནི་གང་ཟག་ར་ཆེ་ཆུང་ག་ཚོད་ཡོད་དེ་ར་རྫི་ལ་ཡག་ཐག་ཆོད་ངེས་ཡོད་རེད། ཡིན་ནའི་ཁོ་རང་ལ་དབང་ཆ་ཅི་ཡང་ཡོད་མ་རེད། ཁོ་རང་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། འོ་ར་ལུག་གང་ག་སྦྱིན་བདག་གི་རེད། འོ་ད་ང་ཚོ་ཡང་ནང་བཞིན་འོ་གཅིག་ཡོད་རེད། ཉོ་ཡོད་རེད། ད་དེ་ནས་ཡ་གཅིག་གཞུང་སོ་སོ་སོ་གྲངས་ཀ་རྒྱག་ཡ་ད་སོ་སོ་ལ་ག་གེ་མེད་དུས་སྒང་ལ་ཨེ་ནི་ད་ག་གེ་དུས་དེ་ནི་ཕན་ཡ་ཁྱོན་ནས་ཡོད་མ་རེད། འོ་ཡིན་དུས་སྒང་ལ་ད་དངོས་གནས་དྲང་གནས་ད་ལྟ་འདི་ནང་ལ་ག་རེ་གསུངས་འདུག་ད་འཇམ་མགོན་བླ་མ་ཆེན་པོ་སྐབས་དེ་དུས་དགུང་ལོ་16 17་རེད་ད། འོ་ད་16 17་གི་གནས་སྐབས་སུ་ཁོང་གི་དགོངས་པ་ཐུགས་ཀྱི་དགོངས་པ་ལ་ག་འདྲ་ཞིག་འདུག་ཨ། ར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟར་རིང་ན་བགྲོད་པའི་ལམ་གྱི་སྡུག་བསྔལ་བཟོད་པར་དཀའ་བ་བདག་ལ་ཡང་། འོ་ད་དངོས་གནས་དྲང་གནས་མདོ་སྨད་ཕྱོགས་ནས་དབུས་གཙང་ཕྱོགས་ལ་ཕེབས་དུས་སྒང་ལ་ལམ་གྱི་དེ་ནས་དཀའ་ལས་རྒྱབ་དགོས་ཡ་ད་དཀའ་ངལ་དེ་ཚོ་ག་ཚོད་ཡོད་ན་ཡང་འོ་ད་སྣང་དག་ཁྱོན་ནས་མེད་ཀྱོག་ཅིག་འོ་ག་ཚོད་སྡུག་བསྔལ་བཟོད་ཐུབ་ན་བཟོད་ཐུབ་མཁན་ཅིག་ཡོད་རེད་གསུང་གི་ཡོད་རེད་ད། ཆགས་པ་ཞིག་གོ། དེ་ལྟ་བུ་དགུང་ལོ་16་ལོན་པའི་ཚེ། 16་པའི་ཚེ། ད་ག་དུ་འོ་ད་ག་དགུང་ལོ་15 16་ལ་ཕེབས་པ་དེ་ཙ་ན་ཐུགས་ལ་དེ་འདྲ་ཞིག་ཡོད་རེད། ཡིན་ནའང་ད་མདོ་སྨད་ཕྱོགས་ན་ཚུར་དབུས་གཙང་ལ་ཕྱོགས་ལ་ཕེབས་དུས་སྒང་ལ་16་གི་མཇུག་ཨེ་ནི་17། དགུང་ལོ་17་གྱི་འགོ་སྟོད་ལ་ཨེ་ནི་ཁོང་ད་ག་རེ་ཟེར་དུས་སྒང་ལ་དབུས་གཙང་ལ་འབྱོར་ར་རེད། ད་དེ་བར་ན་ཟླ་བ་ལྔ་དྲུག་ག་ཚོད་འགོར་བ་ཡིན་ན་ཨེ་ནི་དུས་ཚོད་འགོར་གི་རེད་བ། ད་ཨ་མདོ་ཕྱོགས་ན་ཡ་རྡོག་ཁྲེས་རྒྱབ་ལ་བསྣམས་ན་ཕེབས་དགོས་རེད་བ། དགུང་ལོ་16་པའི་ཚེ། བླ་མའི་བཀས་ཀྱང་བསྐུལ་ཞིང་སུ། བླ་མ་སུ་ལབ་དུས་སྒང་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཀྱང་བསྐུལ་མ་མཛད་པ་རེད། བདག་ཉིད་ཀྱིས་ཀྱང་སྤྲོ་ཤུགས་དྲག་པོས། འོ་ཁོང་རང་ལ་ཡང་དབུས་གཙང་ལ་སློབ་གཉེར་ཕེབས་ཡ་ལ་འོ་ད་དགའ་བ་ཡོད་རེད། སྤྲོ་བ་ཡོད་རེད། སེམས་ཤུགས་ཡོད་རེད་ཟེར་བ་རེད། བདག་ཉིད་ཀྱང་ཟེར་ན་སུ། བདག་ཉིད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་ཡང་སྤྲོ་བ། གཞུང་ལུགས་ལ་ཐོས་བསམ་བྱེད་ཆེད་དུ་ང་དབུས་གཙང་ལ་འགྲོ་ཡ་ཡིན་བསམ་ན་མིན་ན་སེམས་ནང་ལ་འོ་དགའ་སྣང་དང་སྤྲོ་སྣང་ད་དེ་ག་རེ་རེད། བརྩོན་འགྲུས་རེད་བ། ར་ནམ་རྒྱུན་ན་ང་ཚོས་ལ་བརྩོན་གང་དགེ་ལ་སྤྲོ་བའོ་ལབ། བརྩོན་འགྲུས་གང་ཞེ་ན་དགེ་བའི་བྱ་བ་ལ་སྤྲོ་བའི་སེམས་བྱུང་དེ་ལ་བརྩོན་འགྲུས་ལབ་གི་རེད་ལ། བརྩོན་འགྲུས་ཀྱི་མཚན་ཉིད་ཡང་དེ་རང་རེད། འོ་ད་ག་རང་ན་ཤུགས་ལབ་དུས་སྒང་ལ་སེམས་ཀྱི་ཤུགས། སེམས་ཀྱི་ངར། དྲག་པོས་དབུས་གཙང་གི་ཕྱོགས་ལ་བཅོམ་པར་བརྩམས། འོ་ད་དབུས་གཙང་གི་ཕྱོགས་ལ་ཨེ་ནི་ཕེབས་ཡ་ལ་ཨེ་ནི་ད་ང་ཚོ་ན་མ་སོང་འགོ་བཙུགས་པའམ་ཨེ་ནི་འདུག་སེ་ད་ཅིག་གི་ཐུགས་སྣང་མཛད་ན་ཡ་འདུག་སེ་ཕེབས་ཡ་ལ་གྲ་སྒྲིག་གནང་བ་རེད། དེའི་ཚེ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཞལ་ནས། འོ་ད་དབུས་གཙང་ལ་མ་ཕེབས་གོང་ལ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ག་རེ་གསུངས་པ་རེད་ལབ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ངས་ཁྱོད་ལ་ཆོས་ཤིག་འཆད་པ་ཡིན། ཅི་འདྲ་ཅིག་འདོད་གསུངས་པ་ལ། འོ་ད་ངས་ཁྱེད་རང་ལ་ཆོས་ཤིག་བཤད་ཀྱི་ཡིན། ཁྱེད་རང་ལ་ག་འདྲ་ཅིག་འདོད་ཀྱི་ཡོད་གསུངས་འདུག་གང་ལ་ཟེར་བ་རེད། ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཁོང་རང་གི་དྲིན་ཅན་རྩ་བའི་བླ་མ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕར་ག་རེ་ཞུ་བ་རེད་ཟེར་ན། སེམས་ལ་ཕན་པའི་ཞལ་ཏ་ཞིག་ཐུགས་ལ་འདོགས་པར་འཚལ་ཞུས་པས། འོ་ད་ངའི་སེམས་ལ་ཕན་པའི་བཀའ་སློབ་ཅིག་གནང་རོགས། བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཟེར་ན་འདུག་སེ་གསུངས་པ་རེད། དེ་མ་འོངས་པའི་འབྱུང་བར་འགྱུར་བའི་མཁྱེན་པའི་མངོན་པར་རྟོགས་པ་མངའ་བའི་སྟོབས་ཀྱིས། འོ་ད་སུ་གིས་ཟེར་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨེ་ནི་ཁོ་མངོན་ཤེས་ཐོགས་པ་མེད་པ་མངའ་བའི་གང་ཟག་ཁྱད་པར་ཅན་ཡིན་དུས་གང་ལ། མ་འོངས་པའི་རྟོགས་པ་མ་འོངས་པར་འབྱུང་བར་འགྱུར་བའི་ཨེ་ནི་མ་འོངས་པ་ན་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ག་རེ་ག་རེ་མ་འོངས་པའི་སྣང་ཕྱོགས་ཀྱི་སྐོར་དེ་མདོར་བསྡུ་ན་མ་འོངས་པ་ཁོང་རང་གིས་མཁྱེན་པའི་སྟོབས་ཀྱིས་ཨེ་ནི་མ་འོངས་པའི་སྣང་ཕྱོགས་དང་མ་འོངས་པའི་གི་ཨེ་ནི་བྱུང་རིམ་དག་དེ་དག་ལ་ཨེ་ནི་མངོན་པར་རྟོགས་པ་མངའ་བའི་སྟོབས་ཀྱིས། འབྱུང་འགྱུར་དང་མཐུན་པར། འོ་ད་མ་འོངས་པའི་འབྱུང་འགྱུར་དང་མཐུན་པའི་ཨེ་ནི་ཅིག་ཡ་བསླབ་བྱའམ་ལམ་སྟོན་བཀའ་སློབ་འདུག་སེ་གནང་བ་རེད། ད་དང་པོ་ཐོས་བསམ་འདི་ལྟར་འདི་ལ་གྱིས། དེའི་རྗེས་སུ་འདི་ལ་གྱིས། དེ་ན་ཡང་ད་གཙོ་བོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་དབུས་གཙང་ཕྱོགས་ལ་ཕེབས་ཡ་དེ་གཞུང་ལུགས་ལ་ཐོས་བསམ་སློབ་གཉེར་གནང་ཡ་ཆེད་དུ་ཕེབས་འདུག་གང་ལ། ད་མ་འོངས་ལམ་སྟོན་གྱི་བཀའ་སློབ་དེ་ཡང་གཞུང་ལུགས་ལ་ཐོས་བསམ་གནང་ཕྱོགས་ཀྱི་སྐོར་ལ་གནང་དགོས་ཀྱི་འདུག་གང་ལ། འོ་ད་དེ་ནི་གཞུང་གང་དང་གང་ལ་དང་པོ་ཐོས་བསམ་ག་འདྲས་ག་འདྲས་བྱེད་དགོས་པ་རེད། ག་འདྲས་ག་འདྲས་གནང་དགོས་པ་རེད་ཟེར། འོ་དེ་སྐོར་ལ་གསུངས་པ་རེད་ཟེར་བ་རེད། དང་པོ་ཐོས་བསམ་འདི་ལ་གྱིས། དེའི་རྗེས་སུ་འདི་ལ་གྱིས། འོ་དང་པོ་གཞུང་འདི་དང་འདི་ལ་ཐོས་བསམ་མཛད་རོགས་བྱེད། དེའི་རྗེས་ལ་འདི་གཞུང་འདི་དང་འདི་ལ་ཐོས་བསམ་མཛད་རོགས་བྱེད་ཟེར་ན་གསུངས་པ་རེད། ཞེས་སོགས་ཀྱི་རིམ་པ་དང་། དེས་ན་དེ་དག་གི་དོན་ཉམས་སུ་ལོངས། འོ་ད་དང་པོ་གཞུང་འདི་དང་འདི་ལ་རིམ་པ་བཞིན་དུ་ཅིག་དང་པོ་ཕར་ཕྱིན་ལ་ཐོས་བསམ་གནང་རོགས། དེའི་མཇུག་ལ་ཨེ་ནི་ཅིག་གི་བྱམས་ཆོས་སྡེ་ལྔ་གཞན་ལ་ཡང་ཨེ་ནི་བློ་ཐོས་བསམ་གནང་རོགས་བྱེད། དེའི་མཇུག་ལ་ཚད་མ་ལ་ཐོས་བསམ། དེའི་མཇུག་ལ་དབུ་མ་ལ། དེའི་མཇུག་ལ་མཛོད་ལ། འདུལ་བ་ལ། འདུག་སེ་རིམ་པ་བཞིན་དུ་གནང་ཆོག་ད་ལྟ་ང་རང་ཚོ་རི་བོ་དགེ་ལྡན་པའི་གི་ཨེ་ནི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་ཡ་གི་རིམ་པ་བྱས་པ་དེ། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཆོས་རྗེ་དོན་གྲུབ་རིན་ཆེན་ལ་སོགས་པ་ཁོ་རང་ཚོ་གི་ལམ་སྟོན་ཨེ་ནི་ལམ་སྲོལ་མཛད་སྐྱོང་ཡིན་འདུག་གང་ལ། ད་ད་ལྟ་ང་རང་ཚོ་ལ་ཁོ་རང་དེ་བང་རིམ་དང་དེ་ཚོ་གང་ཡག་པོ་ཞེ་པོ་ཅིག་བསྒྲིགས་བཞག་ཡོད་རེད། འོ་ད་སུས་བསྒྲིགས་པ་གནང་བ་རེད་ཟེར་ན། འོ་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ལམ་སྟོན་གནང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་དགའ་ལྡན་དགོན་པ་ཕྱག་བཏབ་ན། དགའ་ལྡན་དགོན་པ་ལ་ཐོས་བསམ་ཨེ་ནི་བསླབ་པ་སློབ་གཉེར་གྱི་གཞི་བཙུགས་འདུག་གང་ལ། འོ་ད་རིམ་པ་ད་ག་རང་ཡག་པོ་འདུག་དགོངས་ན་ཨེ་ནི་ད་ག་རང་གི་སྟེང་ན་འགོ་བཙུགས་གནང་བ་རེད། འོ་འདུག་སེ་རེད་ད། འདི་ལ་གྱིས། ཞེས་སོགས་རིམ་པ་དང་། དེས་ན་དེ་དག་གི་དོན་ཉམས་སུ་ལོངས། འོ་ད་ཐོས་བསམ་མཛད་ཚར་བའི་མཇུག་དེ་ལ་ཨེ་ནི་ཐོས་པའི་དོན་ཨེ་ནི་ཉམས་ལེན་གནང་དགོས་རེད་མ་གཏོགས་ཨེ་ནི་ད་ཐོས་རྐྱང་དུ་ཆགས་ན་འགྲིག་གི་མ་རེད་བ། ཡིན་དུས་གང་ལ་དེས་ན་དེ་དག་གི་དོན་ཉམས་སུ་ལོངས། དེའི་རྗེས་སུ་གདུལ་བྱ་ལ་སྨིན་པར་གྱིས་ཤིག་འོ་ད་དེ་ནི་རང་ཉིད་ཨེ་ནི་ཐོས་བསམ་སློབ་གཉེར་མཐར་ཕྱིན་པའི་རྗེས་སུ་རང་ཉིད་ཀྱིས་ཉམས་ལེན་མཛད་དགོས་རེད། ཉམས་ལེན་མཛད་པར་མ་ཟད་གདུལ་བྱ་གཞན་ལ་ཡང་རང་ཉིད་ཀྱིས་ཐོས་བསམ་སློབ་གཉེར་གནང་བ་དང་ཉམས་རྟོགས་ག་རེ་སྐྱེ་བ་ཐམས་ཅད། འོ་གདུལ་བྱ་གཞན་ལ་ལམ་སྟོན་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཨེ་ནི་བསྟན་པ་རྒྱས་པ་དང་ཨེ་ནི་འགྲོ་བ་བདེ་བའི་ཨེ་ནི་དོན་ལ་ཨེ་ནི་གང་ཅིར་ད་ཨེ་ནི་གདུལ་བྱ་གཞན་ལ་ཡང་ཆོས་སྟོན་དགོས་རེད་ཟེར་ན་འདུག་སེ་གསུངས་པ་རེད་ད། མཁྱེན་སོང་ཨ། རེད་བ། ད་ཡིན་དུས་གང་ལ་ཅེས་པ་ཚིགས་སུ་བཅད་པའི་སྒོ་ནས་གསུངས། དེ་ཡང་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དང་པོ་གཞུང་ལུགས་འདི་དང་འདི་ལ་ཐོས་བསམ་གནང་བ། དེའི་རྗེས་སུ་འདི་དང་འདི་ལ་གནང་བ་ཚིགས་བཅད་ཀྱི་སྒོ་ནས་གསུངས་སོང་། གདམས་པ་དེ་ཟིན་བྲིས་སུ་མཛད་ན་བྱོན་པས་དབུས་སུ་ཕེབས་ཙ་ན་དེ་བོར། ཡིན་དུས་གང་ལ་བྱས་ཙང་འཇམ་མགོན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ཚིགས་བཅད་ཀྱི་སྒོ་ནས་ལམ་སྟོན་བཀའ་སློབ་ཅིག་གནང་བ་རེད། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཟིན་བྲིས་བརྒྱབ་ནས་བསྣམས་ཕེབས་པ་ཡིན། ཡིན་ན་ཡང་དབུས་ལ་ཕེབས་པ་ན་ཨེ་ནི་དེ་བོར་ལབ་དུས་གང་ལ་དེ་བོར་བརླག་ཤོར་སོང་ལབ། དེ་ལྷག་སོང་ལབ་དགོས། ད་སྟོར་སོང་ལབ་དགོས་རེད། རྩད་བཅད་ཀྱང་མ་རྙེད། འོ་ད་དེ་ཡང་བསྐྱར་རྩད་གཅོད་གནང་ཀྱང་ཨེ་ནི་ད་རྙེད་མ་སོང་གསུང་བར་ག་རེ། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གཞུང་འདི་དང་འདི་ལ་ཐོས་བསམ་མཛད་དགོས་རེད། དེ་རྗེས་སུ་འདི་འདི་མཛད་དགོས་རེད། ལམ་སྟོན་བཀའ་སློབ་གནང་སྐྱོག་དེ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་ཟིན་བྲིས་བརྒྱབ་ན་བསྣམས་ཕེབས་པ་ཡིན་ཏེ། ཡིན་ན་དབུས་ལ་སླེབས་ཕེབས་དུས་གང་ལ་དབུས་ལ་སླེབས་འབྱོར་དུས་གང་ལ་དེ་བརླག་བཞག་ཡིན་ན་མཇུག་ལ་རྩད་གཅོད་བཏང་ན་རྙེད་མ་སོང་གསུང་བ་རེད། དུས་ཕྱིར་ཕལ་ཆེར་ལ་ཚིག་ངལ་འདུག་ནའང་། ཨེ་ནི་ད་དུས་ཕྱིས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་ཡར་ཡར་ཕེབས་དུས་གང་ལ་ཨེ་ནི་ད་ཆོས་རྗེ་དོན་གྲུབ་རིན་ཆེན་བཀའ་སློབ་ལམ་སྟོན་གནང་སྐྱོག་གི་ཚིགས་བཅད་དེ་ཨེ་ནི་མང་ཆེ་བ་ད་བརྗེད་ཚར་འདུག་གསུང་བ། དུས་ཕྱིར་ཕལ་ཆེ་བའི་ཚིག་ངལ་འདུག་ངལ་ད་ཟེར་ང་ཚོ་ཅིག་གི་མ་ངལ་རོགས་གནང་ལབ་ཀྱི་མི་འདུག་ཡ། འོ་ད་མ་བརྗེད་རོགས་གནང་ཟེར་བ། ད་བྱས་ཙང་བརྗེད་ཚར་འདུག་ཟེར། ངལ་བ་ཟེར་ཡ་དེ་བརྗེད་པའི་དོན་རེད་བ། ར་དུས་ཕྱིས་ཕལ་ཆེ་བའི་ཚིག་ངལ་འདུག་གསུངས་འདུག་གང་ལ། འོ་ཚིག་ཕལ་ཆེ་བ་དེ་ཨེ་ནི་བརྗེད་བཞག་གསུང་བ་རེད་ད། ཐོས་བསམ་སོགས་མཛད་པའི་རིམ་པ་ཐམས་ཅད་དེ་དག་དང་མཐུན་པར་བཞུགས་འདུག་གསུངས། ཡིན་ན་ཡང་ཁོང་གིས་ཨེ་ནི་ཐོས་བསམ་མཛད་ཚུལ་སོགས་དེ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་བཀའ་སློབ་ལམ་སྟོན་གནང་ནང་བཞིན་རིམ་པ་ད་ག་རང་བྱས་ན་ཅིག་ད་ག་རང་དང་མཐུན་པ་ཅིག་ཨེ་ནི་བྱུང་འདུག་ད་ངས་ཐོས་བསམ་བྱེད་སྟངས་དེ་འོ་འདུག་སེ་བྱས་ན་འདུག་སེ་བྱས་པ་ཡིན་གསུངས་པ། ད་སུ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་གསུངས་ཤིང་། གདམས་པ་དེ་ཚིག་ཕྱིས་ཀྱང་ལོ་ཐུགས་ལ་ཞུགས་པ་ཐོ་རེ་བ་འདུག་པ་འདི་ནི་འདི་ལྟར། ཡིན་ན་ཡང་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བཀའ་ཚིགས་བཅད་ཀྱི་སྒོ་ནས་བཀའ་སློབ་གནང་ཀྱོག་ཨེ་ནི་ཚིག་དེ་སྤྱིར་བཏང་གི་ཚིག་ནི་མང་ཆེ་བ་བརྗེད་ཚར་ཤག་ཟིན་བྲིས་ལབ་ཀྱོག་ཤོག་ལྷེ་དེ་ནི་ལ་ཅིག་བོར་བརླག་ཤོར་སོང་། ཡིན་དུས་གང་ལ་ཡིན་ན་ཡང་ད་ཚིག་རེ་ཟུང་རེ་ཟུང་ཨེ་ནི་ད་ལྟ་ཐུགས་ལ་ཡོད་པ་དེ་གང་ཡིན་ག་རེ་རེད་ལབ་ན་འོ་ད་འདི་ཚོ་རེད་གསུང་གི་རེད།